ཚན་ཁྱོན་ནས་ཞུ་ཤེས་ཀྱི་མེད། ང་ཚོ་ཨེམ་ཆི་ཟེར་མཁན་དེ་ཡ་རབས་ཚུལ་ལྡན་བྱས་པ་མ་གཏོགས་སྐྱག་རྫུན་རྐང་གཅིག་ཞུ་ཉན་གྱི་མ་རེད་ལ། རྒན་ལགས། མི་གཅིག་མར་ཁྲིད་བཞག་ཚར་ནས་ད་དུང་བཀའ་མོལ་དེ་ཚོ་ཞུས་རྗེས་ད་དུང་ཕན་ཐོགས་ག་རེ་ཡོད་རེད་ལ། ཁྱོད་ཤེས་ར་འདི། སྐུ་ངོ། བཀའ་མོལ་གསུང་ཡ་དེ་མ་གསུང་། ང་རྡོག་རྫིས་སྤྲད་རོགས་གནང་། ཨ་ཙི། དེ་འདྲས་ཡིན་ན། ངའི་དགེ་ཕྲུག་གློད་རོགས་གནང་། ད་ལྟ་ལོ་ཆུང་ཆུང་བྱས་ཆང་ས་རྒྱབ་རྒྱུ་རེད། ལགས་རེད་སྐུ་ངོ། ངའི་རྒན་ལགས་གློད་རོགས་གནང་། ངའི་རྒན་ལགས་སྨན་བཅོས་ལག་རྩལ་ལ་འགྲན་ཟླ་ཡོད་མ་རེད། དེ་འདྲའི་སྲོག་ཤོར་ན་དངོས་གནས་ཕངས་ཡ་རེད། སྐུ་ངོ་ཐུགས་རྗེ་གཟིགས། ཁ་ཐུག་གི། སྐུ་ངོ་ཁྱེད་རང་གསན་དང་། ཁ་ད་ང་བྲོས་ན་ཐར་གྱི་མ་རེད། ང་ཤི་གི་ཡོད་ནའི་འདྲ། གསོན་གྱི་ཡོད་ནའི་འདྲ། གང་ལྟར་གནས་ཚུལ་གསལ་པོ་བཟོ་གི་ཡོད། སྐུ་ངོ་ཁྱེད་རང་ཞུ་སྟངས་ད་ག་རང་ལ་ཞུ་ཨ། ངས་ཁྱེད་རང་ལ་རྩྭ་ཞིག་གཏད་འོ། ང་ག་རེ་བྱེད་མཁན་ཡིན་མེད། ངས་ཁྱེད་རང་རྩྭ་གཏད་རྗེས་ཡང་སྙིང་སྙུང་གཞི་ག་རེ་ཡོད་པ་ཞུ། གལ་སྲིད་ངས་ཞུ་ཡག་ནོར་སོང་ན་ཁྱེད་རང་ང་ལམ་སང་བསད་བཞག་ན། གལ་སྲིད་ངས་འགྲིག་སོང་ན་ཨ་ནི་གཟིགས་ཀྱི་གཟིགས་ཀྱི་ན། ལག་ལེན། ཨ་ཙི། ཨ་ཙི། ད་ཡིན་ན་ག་རེ་གནང་དགོས་རེད། པེ་ལགས། མགྱོགས་པོ་དེ་མར་བཞག་གནང་དང་། ཨ་ཙི། ང་བུད་མེད་ཅིག་གིས་དེ་འདྲའི་ལྟ་ཕོད་མི་འདུག་རང་ཡིན་ན་དེ་སེམས་ཁུར་བྱས་ག་རེ་བྱེད་ག་ངའི་ཁ་ལག་དངུལ་ཆད་པ་ཚུར་འཁྱེར་ཤོག་ངའི་ཁ་ལག་དངུལ་ཆད་པས་མ་ཚད་ད་དུང་དེ་སེམས་ཁུར་བྱས། ཁོ་རང་ཚང་མ་ངའི་སྐུ་མགྲོན་གལ་ཆེ་ཤོས་ཤ་སྟག་ཡིན། གལ་སྲིད་ཁོ་རང་ཚོ་མ་འགྲོ་ཟེར་ན་ངས་རང་ལས་སླ་པོ་ཞིག་མེད། ཁོང་། མི་དེ་ང་ཚོའི་མདུན་གྱི་སྨན་པ་རེད། ཉིན་ལྟར་ཁྱིམ་ཉོ་ལོས་པ་ནང་བཞིན་ལག་པར་ལེན་ཡ་མེད། ཁྱེད་རང་སྐུ་ངོ་ཆེན་མོ་དགོངས་པ་དྭངས་ང་ཅིག་གལ་སྲིད་ཐུགས་མ་སྤྲོ་ཟེར་ཡིན་ན་ངའི་ཚབ་བྱས་དགོངས་དག་ཞུས་ཆོག་དགོངས་མ་ཚོམ་རོགས་གནང་། ཁོང་དངོས་གནས་སྨན་པ་རེད་པས། ལགས་རེད། ཁོང་དངོས་གནས་རེད། ཁོང་ཚང་གྲོལ་སྐད་གྲགས་ཡོད་པའི་འཛུམ་སྐྱིད་སྨན་ཁང་གི་སྨན་པ་མཁས་ཅན་ཞི་ལྷ་ལགས་ཁོང་རེད། ཁོང་། ངས་སྐུ་ངོ་ཁྱེད་རང་གི་ཕྱག་རྩར་བལྟས་པ་ཡིན། ཕྱག་རྩའི་འཕར་སྟངས་ལ་བལྟས་ན་སྙུང་གཞི་ལྗིད་པོ་འདུག་རྨ་ཁ་དེ་གཏིང་ཟབ་པོ་ཡོད་པ་གཏན་འཁེལ་རེད་ཤག་སྐུ་ངོ་ཁྱེད་རང་ལ་བཀའ་མོལ་ཐད་ཀར་ཞུས་པ་ཡིན་ན། ཁྱེད་རང་གི་རྩིབ་མ་དཀྱིལ་ལ་དངོས་པོ་མཁྲེགས་པོ་ཞིག་ཟུག་རྗེས་ད་བར་དུ་བཏོན་ཐུབ་མི་འདུག་བྱས་ཙང་ཉེན་ཁ་རྒྱས་པོ་རེད། གལ་སྲིད་ཚུར་མ་བཏོན་པར་ཉིན་རྒྱག་ཞག་རྒྱག་གནང་ན་ཉེན་ཁ་ཆེན་པོ་འདུག་ལགས་རེད་སྐུ་ངོ། ངས་རྒན་ལགས་ཀྱིས་གཟིགས་པའི་གཞུག་གུ་རྩ་བ་ནས་ནོར་སྲིད་མ་རེད། སྐུ་སྲོག་ལ་ཉེན་ཁ་མ་ཡོང་ཡག་ཆེད་དུ་ལམ་སང་སྨན་བཅོས་གནང་། བྱས་ཙང་མི་དེ་ང་ཚོའི་ལུང་པའི་ནང་སྐད་གྲགས་ཡོད་རེད། ནད་མང་པོའི་སྲོག་སྐྱོབ་རེད་ད། དངོས་གནས་རྩ་ཁོག་ཐིག་པོ་བྱུང་སོང་། སྐུ་ངོ་ལུག་ལགས། ཡང་མེད་ན་སྨན་བཅོས་ཤིག་གནང་བཞག་ན། སྐུ་ཞབས་དགོངས་མ་ཚོམ། སྐུ་ཞབས་ཀྱིས་བྱས་ན་ངའི་ན་ཚ་འདི་ག་འདྲས་བཅོས་ན་དགའ་ཡོད་ན། ངས་ལངས་བྱས་ན་ཚ་ག་འདྲས་བལྟ་དགོས་རེད་ལགས། དགོངས་དག་དགོངས་དག་སྐུ་ཞབས་བཞུགས་གདན་འཇགས། ཡོང་ང་། སྐུ་ཞབས་ཀྱིས་བཀའ་སློབ་གནང་རོགས། སྙུང་གཞི་བཅོས་པ་ད་ཁག་པོ་མི་འདུག་སྐུ་ངོས་ཁྱེད་རང་ཞི་བཅོས་ལ་མཉེས་པ་ཡོད་ན་ཡང་ན་དྲག་བཅོས་ལ་མཉེས་པ་ཡོད་ན། བཅོས་ཐབས་འདི་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལགས། ཞི་བའི་བཅོས་ཐབས་དེ། སྐུ་ངོས་ཁྱེད་རང་ངའི་སྨན་ཁང་ནས་གསོལ་སྨན་བཞེས་རྗེས་རྨ་ཁ་ག་ལེ་ག་ལེ་གསོ་རྒྱུ་དེ་རེད། དྲག་པོའི་བཅོས་ཐབས་དེ། སྐུ་ངོས་ཁྱེད་རང་སྡུག་རུས་འཁྱོག་མ་འཁྱོག་ལ་རག་ལས་པ་རེད། ཨ་ནི་ག་འདྲས་བཅོས་རེད། དྲག་པོའི་བཅོས་ཐབས་དེ་སྟབས་བདེ་པོ་རེད། གྲི་རྣོ་པོས་གཤག་བཅོས་བྱས་རྗེས་རྣག་དང་ཆུ་སེར་མར་བཙིར། གཉན་ཁ་བརྒྱབ་པ་བཀོག་ཚར་སོང་ན་ངའི་རྨ་སྨན་བྱུགས་ན་ད་ག་རེད། བྱས་ན་ང་ཞི་བའི་བཅོས་ཐབས་བྱེད་ཀྱི་ཡིན། ཡོང་ང་། བཅོས་ཐབས་དེ་ལས་སླ་པོ་རེད། ཆུའི་ནང་གི་ཉ་ཕྱིབས། མེ་མདག་སྒང་ལ་ཚ་པོ་བཟོས་རྗེས་སེར་པོ་ཆགས་དུས་ཞིབ་ཞིབ་བཟོས་ནས་བྱ་རོག་མཉམ་དུ་སྦྲེལ་ནས་རྨ་ཁའི་སྒང་ལ་བྱུགས་པ་ཡིན་ན་ད་ག་རེད། མ་གཞི་རྒྱུན་རིང་ཙམ་འགོར་གྱི་རེད་དེ། རྨ་ཁ་སངས་དྲག་འགྲོ་གི་རེད་ད། ཐབས་ཤེས་འདི་ཡག་པོ་འདུག་བྱ་ལོག་ག་རེ་དགོས་རེད། ཤེལ་སྒོ་གི་འབྲུག་ལེན་པ་རེད། ཧོང་ཧྲང་གི་བྱ་སྤུས་དག་རེད། ཡང་ན་ཐའེ་ཝན་གྱི་བྱ་རྩེ་གྲས་རེད། སྐུ་ངོ་ལུག་ལགས། རྒྱལ་སའི་མི་སེར་ཚོས་གཏོང་ཡག་གི་བྱ་དཀྱུས་མ་དེ་བྱ་རོག་བྱུགས་ན་འགྲིག་པ་རེད། ད་ལྟ་ཁྱེད་རང་གིས་གསུང་ཡག་གི་བྱ་ཡག་པོ་དེ་ཚོ་སྨན་རིན་ལ་བརྩིས་གནང་རྗེས་ང་གསོལ་རས་གནང་རོགས་གནང་། ལུང་ཁུག་ཟ་ཁང་གཅིག་གི་ཁ་ལག་བྲོ་བ་དཔེ་རང་བཟོས་ཤག་སྐུ་ངོ་ཝང་ལགས་ནམ་རྒྱུན་ཕོ་བྲང་ནང་ཞལ་ལག་མཆོད་ཙང་དེའི་ཞལ་ལག་ལ་བསྔགས་བརྗོད་གནང་ཡག་ལས་སླ་པོ་མ་རེད་ད། ཐུགས་རྗེ་ཆེ། ཁྱེད་རང་གིས་འདི་འདྲས་གསུངས་དུས་ང་དངོས་གནས་བློ་བདེ་སོང་། དེ་ཁྱེད་རང་སུ་རེད། གོང་མའི་བླ་སྨན་གནང་རྗེས་གོང་མ་ཆེན་པོ་དང་ཡུམ་ཆེན་གྱི་སྤྱན་གསལ་གསུངས་ཙང་གནམ་འདིའི་འོག་ལ་ཁྱེད་རང་གིས་མཆོད་མ་མྱོང་དང་གཟིགས་མ་མྱོང་ག་པར་ཡོད་རེད་ལ། ཁྱེད་རང་ང་ཚོའི་ལུང་པར་ཕེབས་རྗེས་རྒྱལ་སྲས་ལེའུ་18་འགྲིག་ཡག་མེད་ནས་ ཁྱེད་རང་གིས་གྲོང་གསེབ་ཀྱི་གཞི་རྩའི་དོན་དུ་ཆོས་བྱས་ཐུགས་ལ་བབས་རོགས་བྱས་ནས། ང་རའི་རེ་བ་རྦད་དེ་འགྲུབ་སོང་ལ། ང་རའི་སེམས་གཏིང་ནས་དགའ་ཚོར་སྐྱེ་གི་ཡིན། རང་ཡིན་ན་དངོས་གནས་སྐད་ཆ་བཤད་མཁས་པོ་བྱུང་ང་། ཙི། བཀའ་བཀྱོན་ལ། སྐུ་ངོ་ཝང་ལགས། ཟ་ཁང་འདིའི་སྦྱིན་བདག་མིང་ལ་སའེ་ཤི་ཧྲི་ཟེར། མཚན་ངོ་མཁས་པ་ཡོད་པས་མ་ཟད་རིག་གཟུགས་ཡག་པོ་ཞེ་དྲག་ཡོད་ལ། གང་ལྟར་ཁྱེད་རང་ཕེབས་པའི་ཞོར་རེ་ཡིན་གཅིག་གཟིགས་གནང་དང་། མ་ཡོ། མ་ཡོ། ཨ་ཙི། སྐུ་ངོ་མང་ལགས། བཀའ་སློབ་ག་རེ་ཡོད་ན་ལགས། རྒྱུགས། ཁྱེད་རང་ཚོས་སྦྱིན་བདག་སྐད་གཏོང་ཤོག་སྐུ་ངོ་ཝང་ལགས་ཀྱིས་གཅིག་གཟིགས་རེ། སྐུ་ངོ་མང་ལགས་ཞུ་རྒྱུ། ང་ཚོའི་སྦྱིན་བདག་ལགས་ཕ་གིར་སྐུ་མགྲོན་གལ་ཆེན་པོ་ཞིག་དང་དོན་དག་ཞུ་ཤག་ད་ལྟ་ཕེབས་ཐུབ་ཨེ་ཡོང་། ཁ་ལག་བཟོ་མཁན་ཅིག་དོན་དག་གལ་ཆེན་པོ་ག་རེ་ཡོད་རེད་ཨ། འོ་ན་སྐུ་ངོ་ཝང་ལགས་ཕར་མཇལ་ག་འགྲོ་རེད་པས། སྐུ་ངོ་ཁྱེད་རང་གསན་འཇོག་མ་ནོར་གནང་རོགས། འཛུམ་སྐྱིད་སྨན་ཁང་གི་ཨེམ་ཆི་ཞི་ལགས་ཀྱིས་སྐུ་མགྲོན་ལ་སྙུང་གཞི་གཟིགས་ཀྱིས་ད་དུང་ཐིགས་པ་ཞེ་དྲག་འདུག་གསུང་གིས། ཞལ་ལག་མཆོད་མཁན་སྐུ་མགྲོན་གྱིས་ཨེམ་ཆི་ཞི་ལགས་རྒྱལ་སར་ཁྲིད་རྗེས་སྐུ་ངོ་ཆིང་ལགས་ཀྱི་སྲས་མོའི་སྐུ་ཞབས་ལ་སྙུང་གཞི་གཟིགས་བཅུག་ཡིན་གསུང་གིས། བྱས་ཙང་ང་ཚོའི་སྦྱིན་བདག་ཕ་གིར་སྣེ་ལེན་ཞུས་བྱས་བཞུགས་ཤག་སྐུ་ངོ་ལུའུ་ལགས། ངས་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་གྲོང་གསེབ་པའི་སྨན་པ་ཅིག་ལྟ་རྒྱུ་ཐོས་རྒྱུ་མེད་པ། བློ་ཁོག་ག་ཚོད་ཡོད་ནའི། སྲས་མོའི་སྐུ་ཞབས་ཀྱི་སྐུ་སྲོག་ལ་ལག་རྩེད་གོ་བ་རྩེ་ཕོད་ཀྱི་རེད། དེ་རིང་ཁྱེད་རང་ལ་ཡ་ཡོ་རྩེ་ཡག་དེ། གླ་ཡོན་ཏོག་ཙམ་ཅིག་གི་ཆེད་དུ་ཡིན། ཐབས་ཤེས་མེད་ཙང་ཡིན་ད། ཧའི། ངས་བལྟས་ན་ཁྱེད་རང་ཕྱག་རྩལ་དཔེ་རང་ཡག་པོ་འདུག་ད་ལྟ་སྐུ་ངོ་ཆེན་མོ་སྲས་མོའི་སྐུ་ཞབས་ཀྱི་སྙུང་གཞིའི་ཐུགས་ཁྲལ་ཞེ་དྲག་གནང་གི། རྒྱལ་སར་ཕེབས་བྱས་འཇོན་ཐང་སྟོན་ན་ཡག་པོ་ཡོད་མ་རེད་པས་ལགས། ཨ་ཕ་རང་གིས་མ་འཇོན་པ། ང་ནི་མ་ཤེས་ཤེས་མདོག་ཞུ་ཕོད་པ་མི་འདུག་སྲས་མོའི་སྐུ་ཞབས་ཀྱི་སྙུང་གཞི་བཅོས་ཡག་དེ་བླ་སྨན་ཝང་ལགས་ཀྱིས་འགན་བཞེས་ཀྱི་ཡོད་རེད། ཁ་ཕོ་རྒྱས་བཤད་བྱེད་མཁན་དེ་སུ་རེད། ག་རེ་ཨེམ་ཆི་ཞི་ལགས། ཏན་ཏན་ད་གིན་ང་ཡ་གང་བྱུང་མང་བྱུང་བཤད་མཁན་གྱི་ཁྲམ་པ་ཡིན་པ་ཐག་ཆོད། ད་གིན་ངས་འགྲམ་ལྕག་གཞུས་བྱས་ཕུད་པ་ཡིན། ད་ཡང་ཕ་གིའི་མགོ་སྐོར་གཏོང་ག་ཕྱིན་པ་ཡིན་པ་རེད། རྒྱུགས། མར་ཕུད་ཤོག་མ་ཕྱིན་ན་གོང་ལ་ཞུས་ཤོག་ཨ་རེ་སྐུ་ཟླ། སྐུ་ངོ་ཆིང་ལགས་ཀྱིས་སྲས་མོའི་སྨན་པ་འོས་སྦྱོར་བྱེད་ཡག་དེ་ཧམ་པ་ཚ་ཐག་ཆོད་པ་རེད། ཨོ། གཅིག་བྱས་ན་ཚང་ཀྲོའུ་ལ་སྨན་པ་མཁས་ཅན་འདྲ་ཡོད་ཀྱི་རེད། འགྲོ། ང་རང་ཚོ་ལྟ་ག་འགྲོ། སྐུ་ངོ་ལུའུ་ལགས། ཁྱེད་རང་གིས་ང་གཟིགས་མཐོང་གནང་ན་དངུལ་སྲང་གང་དུ་གསོལ་རས་གནང་དང་། ང་ཁ་ལག་རིན་པོ་རྩིས་ཕུལ་ཡོད། གཞན་མ་གཏོགས་ང་འདིར་བཅས་ཞུ་གི། ད་གིན་ངས་རྒྱབ་རྩ་བྱས་མ་བཅུག་གས། ད་དུང་ང་རྒྱག་གཏམ་རེ་རྒྱག་བྱེད། སྐུ་ངོ་ལུའུ་ལགས། ཨོ་ཙི། ད་ཅི་དུས་བླ་སྨན་ཝང་ལགས་འདུག་དེ་ཡ་ཁྱེད་རང་མཇལ་རེད་བསམ་ཚང་མ་བྱུང་། ང་ནི་སྐུ་ངོ་ཆེན་མོ་དང་བགྲེས་པོ་དེ་འདྲས་སུ་ཡིན་ན་བསམ་བྱུང་། ད་ཅི་དུས་སྐུ་ངོ་ལུའུ་ལགས་རེད་འདུག་ག་སྐུ་ངོ་ཝང་ལགས་ཁྱེད་རང་ཚང་ཀྲོའུ་ལ་ཕེབས་ཡ་སྐུ་དོན་ག་རེ་ཡོད་ན། ང་སྐུ་ངོ་ཆེན་མོའི་སྲས་མོ་སྨན་རྫས་སྒྲུག་པར་ཡོང་བ་ཡིན། ངས་གོ་ཐོས་ལ་སྐུ་ངོ་གིས་སྲས་མོའི་སྙུང་གཞིའི་ཐུགས་ཁུར་ཞེ་དྲག་གནང་གི་ཡོད་པ་འདྲ། བླ་སྨན་ཝང་ལགས། ཚང་ཀྲོའུ་ལ་སྨན་པ་མཁས་པོ་ཡོད་རེད་བསམ་ཚང་མ་བྱུང་། ཁོང་སྨན་པ་ཞི་ལའི་ལགས་རེད། ལག་རྩལ་རྩེ་གྲ་འདུག་ཁྱེད་རང་གིས་སྲས་མོའི་སྐུ་ཞབས་སྙུང་གཞི་ཁོང་ལ་གསུངས་དང་། གཅིག་བྱས་ན་བཅོས་ཐབས་གསར་པ་རག་ཡོད་འགྲོ། ཨ་ལས། ཚང་ཀྲོའུ་སྨན་པ་མཁས་ཅན། ཁོ་ཉུང་རྒྱུ་ནི་མི་འདུག་གོ་བ་ཞུ་ཕོད་པ། གུས་པའང་གྲོང་གསེབ་པའི་སྨན་པ་གཅིག་གིས་སྨན་བཅོས་ཐེབས་ཆག་ཅིག་ཤེས་ཀྱི་ཡོད། སྲས་མོའི་སྐུ་ཞབས་ཀྱི་སྙུང་གཞི་འདི་བླ་སྨན་ཝང་ལགས་ཀྱིས་གསོལ་སྨན་གནང་ཐེངས་གཅིག་རེད། ངས་སངས་རྒྱས་ལ་དཀའ་ངལ་དཔེ་ག་ནས་ཞུ་ཕོད་པ། ཞབས་འདྲེན་ཞུ་རོགས་རང་རེད། ཁྱེད་རང་ལ་སྐུ་ངོ་ལུའུ་ལགས་ཀྱིས་གཟིགས་མཐོང་འདི་འདྲས་གནང་དུས། ཕལ་ཆེར་ལག་རྩལ་ཡག་པོ་ཡོད་འགྲོ། ཁེངས་སྐྱུང་ད་ག་ཚོད་གནང་དགོས་ཀྱི་ཨ་ཡོད། གུས་པའང་ལྟོ་གོས་མ་མཆིས་ཙང་ཐབས་ཤེས་ཟད་རྗེས་སྨན་བཅོས་ལ་ཁ་ཡར་རྗེས་ལྟོ་ཆས་ཁ་གང་མགོ་སྐོར་བཏང་ཐུབ་རྩིས་ཡིན། ད་རེས་སྐུ་ངོ་ལུའུ་ལགས་ལ་སྐབས་འཁེལ་རྗེས་དངུལ་སྲང་གང་དུ་གནང་བྱུང་ན། ཁ་ལག་རིན་པ་ཕུལ་རྩིས་ཡོད། གསོ་བའི་རིག་པའི་སྨན་བཅོས་བྱེད་སྟངས་གོ་བ་རྒྱུས་ཡོད་རེད་ལགས། རྒན་ལགས་ཁྱེད་རང་ལ་ཕྱག་རྩལ་ཡོད་བདེན་པ་ཡིན་ནའི། ཉམ་ཆུང་འདི་འདྲ་གནང་དགོས་ཡ་ག་རེ་ཡིན་ན། ཨ་ལས། ལག་རྩལ་ཡོད་རེད། བྱས་ན་ང་ཚོའི་མདུན་ལ་ལག་རྩལ་ཞིག་སྟོན་དང་། ངའི་དགེ་ཕྲུག་འདིས་སྐད་ཆ་བཤད་དུས་བསམ་བློ་ཁྱོན་ནས་བཏང་མ་རེད། སྐྱག་རྫུན་རེད། སྐྱག་རྫུན་རང་རེད། དེ་གི་ཁྱོད། ད་གིན་ང་ན་ཚ་འདུག་ཟེར་ཡ་དེ་འདྲས་ཡིན་པ་རེད། ད་བྱེད་དུས། ཁྱེད་རང་གཉིས་ཁ་རུས་རྗེས། མི་ལ་མགོ་སྐོར་བཏང་མཁན་རེད་འདུག་སུས་མགོ་སྐོར་བཏང་ཆོག་རང་ཕ་གིར་ལྟོས་དང་། འཛུམ་སྐྱིད་སྨན་ཁང་གི་སྒོ་བྱང་བཀལ་བཀལ་བ་རེད། འདི་ངའི་རྒན་ལགས་ཀྱིས་བཙུགས་པའི་སྨན་ཁང་རེད། འཛུམ་སྐྱིད་སྨན་ཁང་། ཧ། དངོས་གནས་མིང་འདི་ཁྱད་མཚར་པོ་བྱུང་བ། སྨན་ཁང་ཆུང་ཆུང་ཅིག་ལ་གསུང་རིན་གང་མེད། གསུང་རིན་གང་མེད། གསུང་རིན་མེད་པའི་སྨན་ཁང་ཆུང་ཆུང་ཅིག་ལ་སྲས་མོ་སྙུང་གཞི་བཅོས་ཡག་འཇོན་ཐང་ཡོད་རེད་པས། དུས་རྒྱུན་ཞིང་པ་མགོ་སྐོར་བཏང་ཐུབ་ས་ཞིག་ཡིན་འགྲོ། ཡིད་མ་ཆེས་ན་རང་ཚོད་ལྟ་ཞིག་ལྟོས་དང་། ངའི་རྒན་ལགས། ངས་རང་བཤད་འོ། ན་ཚ་ནི་ཏོག་ཙམ་སྔོན་ནས་རག་སོང་། ད་ཤོད་ལ་རྩིས་རྒྱག་པར་རྒྱུག་སྐུ་ངོ་ལྷན་རྒྱས་ཀྱི་ཞལ་ལག་དྲངས་འགྲོ་བ། ང་ཚོང་མ་བྱུང་ནས་སྐྱོན་གང་མི་འདུག་སྐུ་ངོ་ཁོ་ན་གཉིས་ཐུགས་མ་སྤྲོ་བཟོས་ཡིན་ན། ཟིང་ཆེན་པོ་ལངས་ཀྱི་རེད་ད། ལགས། སྐུ་ངོ་ལྷན་རྒྱས། སྐུ་ངོ་ལྷན་རྒྱས། ཞལ་ལག་མཆོད་རོགས་གནང་། ཞལ་ལག་མཆོད་རོགས་གནང་། ཏ་ཧྥུ། འགྲོ། སྐུ་ངོ་ལྷན་རྒྱས་ཞལ་ལག་སྤྲོ་པོ་ཞིག་གནང་གོ། ཁོང་སུ་རེད། སྐུ་ངོ། ཁོང་སའེ་ཤི་ཧྲི་རེད་ད། སའེ་ཤི་ཧྲི། སྐུ་ངོ་ཝང་ལགས། ཨེམ་ཆི་ཞི་ལགས་དངོས་གནས་ལག་རྩལ་ཡག་པོ་འདུག་སྲས་མོའི་སྐུ་ཞབས་སྙུང་གཞི་བཅོས་ཡག་ལ་ཁྱེད་རང་གིས་ཕྱག་རོགས་ཁྲིད་དེ། སྐུ་ངོ་ལུའུ་ལགས། སྲས་མོའི་སྙུང་གཞི་འདི་ལོ་ནད་གཏན་འཇགས་ཆགས་ཚར་རྗེས་བཅོས་ཁག་པོ་ཞེ་དྲག་འདུག་ངས་བལྟས་རྗེས་གསོལ་སྨན་ཕུལ་ནས་གཟབ་གཟབ་ཞེ་དྲག་བྱེད་དགོས་ཀྱི། གྲོང་གསེབ་པའི་སྨན་པ་ཐེབས་ཆག་ཅིག་ལ་སྨན་བཅོས་ཞུ་བཅུག་རྗེས། ལག་རྩལ་ཕྲན་བུ་ཡོད་ནའི། གལ་སྲིད་གནས་ཚུལ་འདྲ་བྱུང་བ་ཡིན་ན། ངས་འགན་བློས་བཟོད་པ་མི་འདུག་སྐུ་ངོ་ལྷན་རྒྱས། ད་ཨེམ་ཆི་འདིས་སྐོར་གསུང་མ་རེད། དེ་ལས་ང་རང་ཚོ་ཞལ་ལག་གནང་ན་ཤེས་མ་གཏོགས་ཞལ་ལག་བས་དྲངས་པ། བླ་སྨན་ཝང་ལགས། ང་རང་ཚོ་མཉམ་དུ་མཆོད་ན། མེད་མེད། ཁྱེད་རང་ཚོ་གནང་ཞིག་སྐུ་ངོ། སྐུ་ངོ་ལུའུ་ལགས་དགོངས་མི་ག་འདྲས་རེད། ཁྱེད་རང་ལ་བཀའ་མོལ་གནང་དུས་འཛེམ་དོགས་ཁྱོན་གླེང་མི་འདུག་མ་གཞི་མི་དེ་གོ་གནས་གང་མེད་ནའི། སྐུ་ངོ་ཅིང་ལགས་ཀྱི་སྤྱན་ལ་འཁྱུག་ཤོས་རེད། ནམ་ཀུན་ཕོ་བྲང་ནང་ལ་ཡར་འགྲོ་མར་འགྲོ་ར་བྱེད། གོང་མའི་གསེར་ཞལ་འདྲ་མཇལ་བྱས་བསྡད་ཀྱི། ཨ་ལས། རྒྱབ་ཐག་ཆེན་པོ་དེ་འདྲས་ཡོད་རེད། ཡིན་ནའི་ཡུམ་ཆེན་ཚེ་ཤི་གིས་མི་དེ་ཚོ་མཉེས་པོ་གནང་གི་མ་རེད། སེམས་ལ་ཞོག་ཨ། མི་དེས་མཚང་འདྲུ་ལ་ག་རེ་བྱས་མེད། ཡིན་ཆོག་བྱེད་རོགས་ད། གུས་པས་ཤེས། གུས་པས་ཤེས། ཁ་ལག་རིམ་པ། ཐབས་ཤེས་བཟང་ང་ལ། ཡིན་དགོས་བྱུང་། དྭངས་མ་སོང་། དྭངས་མ་སོང་ལ། ཡིན་གྱི་མ་རེད། དྭངས་སྙིགས་ཞིམ་པོ་ཡོད། གང་ལྟར་དྭངས་ཡག་མི་འདུག་ཧ་སི། ཁྱེད་རང་མགོ་སྐོར་བཏང་མ་གནང་ལ། མགོ་སྐོར་བཏང་གི། ངས་བཟོས་པའི་ཤབ་རིལ་སྐྲ་དངོས་རྒྱུ་ཆ་བཞག་རྗེས། མིའི་གྲིའི་འོག་ནས་སྲོག་བསྐྱབས་པ་བརྩིས་ནས། དངུལ་དེ་འདྲ་ཅིག་གིས་ང་ལས་པོ་འཕྲོད་ཡོང་། ལགས་རེད་ལགས་རེད། བྱས་ཙང་མི་ཚང་མས་བརྩེ་དུང་ལ་རིན་ཐང་མེད་ཟེར་གྱི་མི་འདུག་གས། ཕུ། ག་རེ་བརྩེ་དུང་རིན་ཐང་མེད། སུ་དང་བརྩེ་དུང་ཆགས་རེད། ངས་ཞུ་ཡག་དེ་དངོས་གནས་ཡིན། དཔལ་ལས་ཁྱོན་ནས་མིན་ད། ཁྱེད་རང་གིས་ང་བཅངས་པའི་བརྩེ་དུང་དེ་ངས་མི་ཚེ་གཅིག་བརྗེད་ཐུབ་མི་འདུག་དེ་ཚོ་དངུལ་ཕུད་རྗེས་རིན་ཐང་འཇལ་ཡག་ཡོད་མ་རེད། ཁ་སྙན་པོ་ཤ་སྟག་བཤད་ཡོང་མ་རེད། དེ་འདྲ་ཡིན་ན་དོན་ངོ་མ་བྱེད་ད། ང་ད་དོན་ངོ་མ་ཞུ་སྙིང་འདོད་ཀྱི། ཡིན་ནའི་ཁྱེད་རང་གིས་ཡིན་གསུང་ཨ་ཡོང་། རང་ཤོད་ད། རང་དོན་ངོ་མ་ག་རེ་བྱས་ཡོད། ངས་ཞུས་ཆོག་འོ་ན། ཡག་བཤད་ཡ་ཡོད་མ་རེད། རྒྱགས་པ་ཟེར་མཁན་རུག་འདུག་གས། དེ་འདྲ་མ་གནང་ད། ངས་ཁྱེད་རང་ལ་ཕྱག་ཚ་ཞིག་བསྟན་འོང་། བྱེད་མི་དགོས། དྲང་པོ་ཞུས་ན། དེང་སང་ཁྱེད་རང་ཞལ་མདངས་རྒྱས་པོ་རང་མེད་པའི་ཐོག་ནས་ནད་རྟགས་ཅིག་གསལ་པོ་མཐོང་གི། ནད་རྟགས་དེ་མིད་པ་སྐམ། ཞལ་ལག་ལ་བྲོ་བ་མེད་པ་བྱས། ཆབ་གསང་ཡང་སེར་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ངའི་གསོལ་སྨན་མཆོད་རིན་ཐག་ཆོད་ཤག་དེ་ལས་ངས་ཕྱག་ཚ་བསྟན་འོང་། ཨེམ་ཆི་ཞི་ལགས། དུས་རྒྱུན་མི་ལ་རྩ་དེ་འདྲས་བལྟ་གི་ཡོད་པས། ངས་མི་གཞན་དག་རྩ་བལྟ་དུས་མཛུབ་གུ་གསུམ་ལས་བེད་སྤྱོད་གཏང་གི་མེད། ཡིན་ནའི་ཁྱེད་རང་ལ་ཕྱག་རྩ་བལྟ་དུས་གཟབ་གཟབ་སྒང་ལ་གཟབ་གཟབ་ཆེ་བ་ཡོད་ཙང་། མཛུབ་གུ་ལྔ་བེད་སྤྱོད་བཏང་ནས་ཉུང་དྲགས་པའི་སྐྱོན་འདུག་ག་ཕྱག་ཕ་གི་བསྟན་གནང་དང་། ཡོང་ང་། ལོག་ཡོང་ཉེ་ཁྱོན་ནས་མི་འདུག་གས། ད་ཕྱི་དུས་དེ་བསྡད་འདུག་ཨ་ཅག་ལགས་ཕེབས་པས། ལྕམ་སྐུ་ཞབས་རེད་འདུག་ཨ་ཙི། ཁྱེད་རང་གཉིས་དེ་ག་རེ་བྱེད་ཀྱི་ཡོད། འདི་འདྲའི་འཆམ་མདོག་ལ། ངས་སྦྱིན་བདག་ལགས་ལ་རྩྭ་ཞིག་བལྟས་པ་ཡིན། ངས་རང་ལ་དྲིས་བཅུག་གས། ང་རའི་གཅུང་མོ་བཀའ་མོལ་ཞུ་གི་ཡོད། རང་བྲེལ་བ་ཆེ་དགོས་ཡ་ག་རེ་འདུག་དགོངས་མ་ཚོམ། དེ་ཁ་ལག་ཟ་ག་ཡོང་ཙང་། ངས་ཞོར་ལ་རྩྭ་ཞིག་ལྟ་རོགས་ལབ་ཡིན། གཅུང་མོ་ཁྱེད་རང་ག་རེ་སྙུང་གི་འདུག་སྙུང་ན་ང་ཚོའི་སྨན་ཁང་ལ་བློ་བདེ་པོ་བྱས་གཟིགས་ག་ཕེབས་དང་། དེ་སྙུང་གཞི་ལྟ་དགོས་ཡ་ཨ་ཡོད་ན། གཅིན་པ་བཏང་ག་འགྲོ་གི་ཡིན་ཟེར་བྱས། དེ་འགྲོ་གི་རེད་བསམ་བསམ་མ་བྱུང་། ནང་ནད་པ་བཞག་བྱས་ཨེམ་ཆི་ག་ས་ག་ལ་འཚོལ་ག་ཕྱིན་སོང་། ང་གྲོད་ཁོག་ལྟོགས་ཙང་ཞོར་ལ་ལྟོ་ཆས་ཟ་ག་ཡོང་པ་ཡིན། སྦྱིན་བདག་ཁོང་སྐུ་གཟུགས་བདེ་པོ་རང་མི་འདུག་བྱས་ཙང་ངས། ང་ན་ཚ་ཆེ་ས་གང་ཡང་མི་འདུག་ཟ་ཁང་ནང་ལས་ཀ་མང་པོ་སོང་ཙང་དཀའ་ལས་ཁག་པོ་འདྲ། རེད་པས། སྙུང་གཞི་ག་རེ་ཡིན་མིན་རྩད་ཆོད་སོང་གས། ཉི་མའི་གུང་ལ་ཨ་རག་ཨུ་རུ་སུ་གང་ཡང་མེད་ནས་དགོང་དག་མར་ཉལ་བ་དང་། སྐྱིད་པོ་དང་སྟོན་གནང་ཡོང་གི། ངས་བལྟས་ན། གསོལ་སྨན་མཆོད་པས་ཕན་གང་ཡང་ཐོགས་མ་རེད། དེ་ལས་གཅུང་མོ་ཁྱེད་རང་། བཟའ་ཚང་ཞིག་འཚོལ་བྱས་ཁྲུང་སི་བསྐྱོན་པ་ཡིན་ན། སྔ་དྲོ་དགོང་ཞོར་ལ་བྱམས་པ་གནང་ཙང་། སྙུང་གཞི་ག་གེ་ཞིག་ཕོག་མ་རེད། ལགས་རེད། ལགས་རེད། ད་ག་རང་རེད། ངས་རང་ལ་དྲིས་བཅུག་གས། མ་བྱུང་། ཕལ་ཆེར་མིན་འགྲོ། ང་དངོས་གནས་ཆང་ས་བརྒྱབ་རེད་ཤག་སྐབས་དེ་དུས་ཨ་ཅག་ལགས་ཕྱག་རོགས་གནང་ཨ། འདི་ལྟ་ཡིན་དགོས་ཆོག་ཨ་ཙི། ལྕམ་སྐུ་ཞབས། རྒན་ལགས། ང་ཡིན། ག་རེ་བྱས་སོང་། ཁྱེད་རང་ཨ་རག་འཐེན་མི་འདུག་གས། མ་རྒྱུག་ལགས་སོ། ཨ་རོ། ལྕམ་སྐུ་ཞབས། ག་རེ་བྱས་སོང་། ཁྱེད་རང་གཟིགས་དང་པགས་ལེབ་ཆག་སོང་། རེད་པས། བྱས་ན་སྔོན་ལ་ཡར་ལོངས་དང་། ལགས་སོ། ལྕམ་སྐུ་ཞབས་ཐུགས་རྗེ་གནང་། ཨ་རོ། ད་ག་སྡོད་དང་། རང་སྔོན་ལ་ཡར་ལོངས་ལབ་པས་མ་གཏོགས། པུས་མོ་བཙུགས་མ་རེད་ཟེར་ལབ་མེད། པགས་ལེབ་ཅིག་ད་ཆག་སོང་། ད་ཏག་ཏག་མིན་འགྲོ། ག་རེ་བཤད་ཀྱི་ཡོད། ངས་ཁྱེད་ཞུས་མེད། ངའི་སེམས་ནང་ནང་ལ་རྟག་པར་བེད་སྤྱོད་གཏང་དགོས་ཡོད་ཙང་ནམ་རྒྱུན་ནས་མང་ཙམ་གྲ་སྒྲིག་གནང་ཤོག་ཞུས་པ་ཡིན། ཨ་ཙི། ནམ་རྒྱུན་ནི་སེར་སྣ་ཚ་པོ་འདི་འདྲས་རེད། འཁྲུལ་སྟངས་ནི་ལུང་པ་གང་སྲིད་ཤག་བཤད་སྟངས་ལ་བལྟས་ན་ད་དུང་ནམ་སུས་ཁྱེར་མེད་པ་འདྲ། རང་གིས་བརྗེད་འདུག་གས། འཁྲུལ་སྟངས་སྒང་ལ་པུས་མོ་བཙུགས་ཡག་དེ། རང་མག་པར་ཡོང་དུས་བཟོས་པའི་གཏན་འབེབས་རེད། དེ་དུས་ཁྱེད་རང་ཆུང་ཆུང་རེད། མ་ཟད་ལྷ་ཡོད་ཚ་པོ་སོང་ཙང་། ཁྱེད་རང་རླུང་མ་ལངས་པའི་ཆེད་དུ་ངས་འཁྲུལ་སྟངས་སྒང་ལ་པུས་མོ་བཙུགས་རྗེས་ཁྱེད་རང་ལ་སྐོར་རྩིས་ཞུས་པ་ཡིན། ད་ཡིན་ན་ང་རང་རང་གིས་གཅེས་ལངས་བཏང་སོང་། རང་གིས་གཅེས་ལངས་བཏང་མ་བཏང་གལ་མ་རེད། ནོར་འཁྲུལ་ག་རེ་ཤོར་ནས་པུས་མོ་བཙུགས་དགོས་པ་དེ་བརྗེད་འདུག་གས། ཅིག་ཤོད་དང་། པུས་མོ་ནི་བཙུགས་ཚར། ངས་ད་དུང་ག་རེ་ཞུ་དགོས་རེད་ལགས། བརྗེད་འདུག་གས། སྒྲིག་ལམ་བརྗེད་ན་པུས་མོ་བཙུགས་ནས་སྟོང་པ་རེད། ཤོད་དང་། ཕྱི་ལ་འགྲོ་དུས་སྙན་སེང་མ་ཞུས་ན་བཙུགས་རྒྱུ་བྱས། ཕྱི་ལ་འགྲོ་དུས་སྙན་སེང་ཞུས་རྗེས་ཆོག་མཆན་མ་ཐོབ་པར་ཐོན་ནས་བཙུགས་རྒྱུ་རེད། ལྐོག་ལ་དངུལ་སྦས་ན་བཙུགས་རྒྱུ་བྱས། ད་དུང་བུད་མེད་ལ་མིག་ཟུར་བལྟས་ན་བཙུགས་རྒྱུ། བུད་མེད་དང་སྐད་ཆ་མང་དྲགས་ནས་པུས་མོ་བཙུགས་རྒྱུ། ད་དུང་། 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 ལྟོས་ཨ། ཁྱེད་རང་གཟིགས་དང་། འཕྲུལ་རྟ་ཉར་བྱས་དྲན་གསོས་མི་འདུག་ལས་ངས་འཕྲུལ་རྟ་དེ་ས་དེ་ག་འདྲ་བཞག་ག་ལེ་ག་ལེ་བསམ་བློ་བཏང་གི་ཡིན། ད་དུང་ག་རེ་ཡོད་རེད། བརྗེད་འདུག་གས། དོན་ཚན་གལ་ཆེ་ཤོས་དེ་བརྗེད་བཞག་དྲན་གྱི་མི་འདུག་ན། ད་དུང་པད་མ་ཐུན་གསུམ་བཙུགས། རྒན་ལགས། རྒན་ལགས་བྱས། ལོ་ཡག་ཟ་ཁང་གཅིག་པོ་ལ་ཞལ་ལག་མཆོད་པ་དེ་ན་བཙོ་རྒྱུ་རེད། ཕྱི་ལ་སྐད་རྒྱབ་མཁན་སུ་ཡིན་པ། ཨ་ཙི། ཨ་ཙི། དྲན་སོང་གས། བྱས་ན་ད་རིང་པད་མ་བཙུགས་ཡག་དེ་ག་རེའི་ཆེད་དུ་རེད། ག་རེའི་ཆེད་དུ་རེད། སྙན་སེང་མ་ཞུས་པར་ཐོན་འགྲོ་ཡག་རེད་པ། འདི་ངས་ཞུས་ཚར་བ་ཡིན་པ། དེའི་ཆེད་དུ་པད་མ་ཐུན་གསུམ་བཙུགས་བཅུག་གི་རེད་པས། ལོ་ཡག་ཟ་ཁང་ལ་གཅིག་པོ་ཕྱིན་ན་པད་མ་བཙུགས་རྒྱུ་ཡིན་པ་བརྗེད་འདུག་གས། ཤོད་ད། ལགས་རེད། དོན་ཚན་དེ་ཡོད་རེད། གཅིག་པོ་ལོ་ཡག་ཟ་ཁང་ཕྱིན་པ་ཡིན་ན་པད་མ་བཙུགས་རྒྱུ་རེད། ཡིན་ནའི་དོན་ཚན་དེ་རྗེས་ལ་ཁ་གསབ་གནང་རྒྱུ་རེད་པ། མདུན་གྱི་དོན་ཚན་དེ་ཚོ་ངས་བདེ་པོ་འདུག་ཡིན་ནའི་རྒྱབ་ཀྱི་དེ་ངས་ཁག་པོ་ཞེ་དྲག་འདུག་དེ་ལས་ལྕམ་སྐུ་ཞབས་དྲན་ཤེས་བསྟེན་པ། དོན་ཚན་དེ་ཡིན་གཅིག་ངེས་དགོས་ཡོད། ད་ཡིན་ན་ངེས་སོང་། ལྕམ་སྐུ་ཞབས་ཐུགས་ཁྲལ་མ་གནང་། ང་བློ་བདེ་གི་མི་འདུག་ག་རེའི་ཆེད་དུ་དོན་ཚན་དེ་བཟོས་པ་རེད། ག་རེའི་ཆེད་དུ་རེད། ང་ཡག་པོ་གནང་ཡག་གི་ཆེད་དུ་བཟོས་གནང་བ་རེད། ག་འདྲའི་ཆེད་དུ་ཡག་པོ་བྱས་པ་ཟེར་གི་རེད། དེ། ཙའེ་ཤི་ཧྲི་ཟེར་མཁན་དེ། ཁྱོ་གའི་སྙིང་ཁུང་ཉལ་གྱི་གཡོ་ཅན་འོག་མ་ཅིག་རེད། ངས་རང་ལ་དྲན་སྐུལ་མ་བཏང་ན། ཉི་མ་གཉིས་གསུམ་ལས་མ་འགོར་བར། རང་གི་སྙིང་ཁུང་འགྲོ་གི་རེད། ཨ་ཙི། ལྕམ་སྐུ་ཞབས་འདི་འདྲས་གོ་བ། འདི་འདྲས་གོ་བ་ཨེ། ཁྱོ་ག་ཚང་མ་བུ་མོ་དགའ་དྲགས་རྗེས། སྐྱེ་དམན་འདི་ཐུག་པ་ཡིན་ན། རང་ཚུགས་རང་གིས་ཟིན་ཐུབ་མ་རེད། ལྕམ་སྐུ་ཞབས། ང་ཡང་རང་ཚུགས་ཟིན་ཐུབ་མཁན་ཅིག་ཡིན་ད། ངས་རང་རྒྱུས་ཡོད་མ་རེད་པས། རྣམ་འགྱུར་འདི་འདྲས་བསྟན་ན། ད་དུང་པད་མ་ཐུན་གསུམ་བཙུགས། ཨ་ཙི། ལྕམ་སྐུ་ཞབས། ལྕམ་སྐུ་ཞབས། ངས་པད་མ་ཐུན་ཁ་ཤས་བཙུགས་ཚར། ད་དུང་བཙུགས་སོང་ན་ངས་བཙུགས་ཆོག་ཡིན་ནའི་སྨན་ཆུང་དེ་བསྣམས་ཕེབས་དང་། སྨན་ཆུང་ལོག་ཡག་བྱུང་ན་པད་མ་ཉིན་མཚན་གསུམ་བཙུགས་དགོས་བྱུང་ནའི་བཙུགས་གི་ཡིན། ག་འདྲ་བྱུང་སོང་། ག་འདྲ་བྱུང་སོང་ཨ། ཡུ་ཨར། ཏེ་ཧྥུ། ག་འདྲ་བྱུང་སོང་། ང་རང་ཚོས་ཐབས་ཤེས་ཤིག་བཏང་རྗེས་རྒན་ལགས་སྐྱོབ་ཐུབ་བྱུང་གི། ཨ་ཅག་ལགས་ཀྱིས་ཁས་མ་ལེན་ན་ང་རང་ཚོས་ག་རེ་བྱས་ནའི་ཆོག་ཡོད་མ་རེད། ཡ། བྱས་ཙང་བྱས། འོ་རེད། ཏོག་ཙམ་ནས་ནད་པ་གཅིག་གིས་ན་ས་ལྟ་ག་ཡོང་བ་ཡིན་ན། ཨ་ནི་འགྲིག་མ་རེད་པས། ཨ་ཙི། ཡོང་མ་རེད། ཡོང་མ་རེད། ཕྱི་པོ་དེ་འདྲས་ཆགས་ཚར་ཤག་ན་ས་སྟེང་ག་ཞིག་ད་ཡོང་མཁན་སུ་ཡོད་རེད། འོ་རེད། སྤོ་བོ་ཝང་ལགས། ཨ་ཅག་ཞི་ལགས། ཨ་ཙི། ཡོང་མ་རེད། སྤོ་བོ་ལིའུ་ལགས། སྤོ་བོ་ལིའུ་ལགས། འོ་དེ། འོ་རེད། གཞན་དག་བལྟས་ཚར་སོང་། ཁོང་གཅིག་པོ་ལྟ་རྒྱུ་རེད། ཨོ། འགྲོ། འགྲོ། ཨ་ཙི། རྣ་བ་སྐྱིད་མདོག་ལ། དེ་ལས་པད་མ་བཙུགས་བྱས། ལགས། ལྕམ་སྐུ་ཞབས། པད་མ་བཙུགས་བྱས་འདི་ལོག་ན་འགྲིག་གི་རེད་པས་ལགས། དེ་ལས་པད་མ་ཡག་པོ་བྱས་བཙུགས། ལགས། རྒན་ལགས། རྒན་ལགས། ཨ་ཅག་ལགས། གྲོང་པའི་སྤོ་ལིའུ་ལགས་ནད་ལོག་བརྒྱབ་ཤག་ཁྱེད་རང་ཕེབས་རོགས་ཞུ་གི། འགྱངས་པ་ཡིན་ན་མི་ཡོང་མི་འདུག་གསུང་གི། ཚབས་ཆེན་པོ་དེ་འདྲ་ཨ་ཡོད། སང་ཉིན་ཕྱིན་ན་ཡོང་གི་མ་རེད་ཨ། ཨ་ཙི། སེམས་ཐག་རེད། མ་བྱས་ན་མི་གཅིག་གི་སྲོག་ཤོར་བ། སྤོ་ལིའུ་ལགས་མི་ཡག་པོ་དེ་འདྲས་རེད། ཁྱེད་རང་གིས་སྲོག་མ་བསྐྱབས་སྙིང་རྗེ་ཡ་རེད། རྒན་ལགས། ཨ་ཙི། ཨ་ཅག་ལགས། ག་འདྲས་གནང་ན་དགའ་གི་རེད། མགྱོགས་མི་སྐྱེལ་བ་འགྲོ་གི་མེད་པས། རྒྱུགས་སོང་པས། འགྲོ་གི་མེད་པས། ལགས་སོ། ལགས་སོ། རྒན་ལགས། ལྟ་བུ། ཐད། སྨན་ཁང་འཁྱེར་ཤོག་ལགས་སོ། མགྱོགས། མགྱོགས་ཤིག་མགྱོགས་ཅག་འཁྱེར་ཤོག་ལགས་སོ། མགྱོགས་སྨན་ང་སྤྲོད་དང་། ལགས་སོ། ཕར་ཞིག་དང་ཕར་ཞིག་དང་། ཡ་མགྱོགས་ཤིག་དང་། སྐུ་ངོ། བླ་མའི་དབང་ལགས། སྲས་མོའི་སྐུ་ཞབས་གསོལ་སྨན་འདིར་ཚར་སོང་། ལགས་སོ། ཡར་སྐྱོད་ཤོག་ཡར་སྐྱོད་ཤོག་བླ་མའི་དབང་ལགས། གསོལ་སྨན་བཏང་ན་དྲག་སྐྱེད་ཡོང་གི་རེད་པས། གསོལ་སྨན་དེ་བླ་མའི་དབང་ལགས་སྐུ་ངོ་མས་བདམས་པས་མ་ཚད། ཆེད་མངགས་ཚང་ཀྲོའུ་ལ་གཟིགས་གར་ཐེགས་སོང་། བུ་མོས་བཏང་པ་ཡིན་ན་རང་བཞིན་གྱིས་དྲག་སྐྱེད་ཡོང་གི་རེད། སྔོན་ལ་ཐུན་གཅིག་ཕུལ། དེ་ནས་གང་འཚམ་ས་རུབ་སོང་ན་ཡང་བསྐྱར་ཕུལ་ཨ། སྐུ་ངོ། དྲང་པོ་ཞུས་ན། སྲས་མོའི་སྐུ་ཞབས་སྙུང་གཞི་འདི་ཁྱད་མཚར་ཞིག་འདུག་ཕལ་ཆེར་བཅོས་ཐབས་བྲལ་བ་འདྲ། ངས་ཕུལ་ཡག་གི་གསོལ་སྨན་འདི་ཚོ་ཡིན་ནའི་ལྟ་ཚོད་ལྟ་ཡག་རང་ཡིན། དྲག་སྐྱེད་ཐུབ་མེད། ངས་བཤད་ཚོད་ཐིག་མ་སོང་། ཁྱེད་རང་གིས་སྲས་མོའི་སྐུ་ཞབས་སྙུང་གཞི་བཅོས་ཐུབ་མི་འདུག་གསུངས་པས། སྐུ་ངོ་གསན་དང་། སྲས་མོའི་སྐུ་ཞབས་སྙུང་གཞི་དེ་གེ་སར་གཅིག་རང་ལས་མི་འདུག་གལ་སྲིད་མི་གཞན་དག་གིས་བཅོས་པ་ཡིན་ན་སྔ་ས་ནས། བླ་མའི་དབང་ལགས་ཀྱིས་ཐབས་ཤེས་ཡོད་ཚད་བཏོན་བྱས་སྨན་བཅོས་གནང་གི་ཡིན་གསུངས་པ་རེད། དེའི་ཐད་ལ་ཁོང་གིས་ཐུགས་ནུས་ཡོད་ཚད་བཏོན་གནང་གི་རེད། སྐུ་ངོ་དབང་ལགས། ད་གིན་ང་རས་ཁ་མང་དྲགས་སོང་། དོན་དངོས་ཐོག་ལ་ཁྱེད་རང་ལས་ཐུགས་ཁག་མི་འདུག་ག་སྲས་མོའི་སྐུ་ཞབས་སྙུང་གཞི་དེ་བཅོས་ཐབས་ཁྱོན་ནས་མི་འདུག་ཡིན་ནའི་སྐུ་ངོས་ཁོང་། བཀའ་མོལ་སྔ་ས་ནས་གསལ་པོ་ཞུས་ན་དགའ་ས་རེད། སྲས་མོའི་སྐུ་ཞབས་སྙུང་གཞི་འདི་དྲག་སྐྱེད་ཡོང་ཐུབ་ཡག་མི་འདུག་ག་བླ་མའི་དབང་ལགས། བླ་མའི་དབང་ལགས། རྒན་ལགས་བླུག་ཡིན་ད། རྒན་ལགས། གནམ་འོག་འདི་ན་ཚ་ག་རེ་བཅོས་ཁག་ཤོས་ཡིན་ན་ལགས། ཤེས་ན་ལས་སླ་པོ་རེད། མ་ཤེས་ན་ཁག་པོ་ཡོད་རེད། ང་རང་ཚོ་ཚང་ཀྲོའུ་ལ་རང་གི་དགེ་རྒན་ངས་བཅོས་མ་ཐུབ་པའི་ན་ཚ་གང་ཡང་མི་འདུག་ལགས་རེད། ཡིན་ནའི་ངས་བལྟས་ན་ན་ཚ་གཅིག་ཁྱེད་རང་ལས་ཐབས་ཤེས་གང་ཡང་མི་འདུག་ར་ཤོད་དང་ན་ཚ་ག་རེ་རེད། ཨ་ཅེ་ཞེས་ཡ། ཅི་ག་དགེ་རྒན་ལས་ཁ་ཕྱོགས་ཤོད་ཕོད་ག་ཅི། ད་ཡིན་ན་གཤོག་པ་སྐྱེ་ཐུབ་ག་རྒན་ལགས། རྒན་ལགས་ཞུ་ཉན་གྱི་མ་རེད། ར་ཤོད་དང་། ག་རེ་བྱས་སོང་ཞུ་ཉན་གྱི་མ་རེད་ཨ། ཁྱེད་རང་གཉིད་འདུག་གས། ཁ་སང་དགོང་དག་གལ་སྲིད་ང་མེད་པ་ཡིན་ན་ཁྱེད་རང་པུས་མོ་ག་ཚོད་བཙུགས་དགོས་ཀྱི་རེད། རྗེས་མ་ནས་དགོངས་ཞུ་མེད་པ་དགེ་རྒན་ལ་བསྙད་དགོས་ག་ཅི་ད། ངས་ལས་སླ་པོ་ཞིག་མི་ད། ད་འགྲིག་ཤག་ཁྲ་གུ་མ་རེད། འགྲུལ་པ་སླེབས་སོང་། ད་ག་ཤོག་ད། ལྕམ་སྐུ་ཞབས་ཀྱིས་གསུང་ཡག་ལ། ལས་ཀ་མ་ཚར་ན་ཕྱི་ལ་མ་འགྲོ། ན་ཚ་མ་སྟོན། སྐུ་མགྲོན་མ་ཐུག་གསུང་གི། ངས་ཤོག་ཟེར་ན་ཤོག་ད། ཁོང་ལམ་སང་བལྟས་ན་མི་ཚང་ཡག་པོ་དེ་འདྲ་ཡིན་པ་འདྲ། གཅིག་བྱས་ན་དོན་དག་རག་ཡོད་འགྲོ། ལྕམ་སྐུ་ཞབས་ཀྱིས་གསུང་ཡག་ལ། རང་ཚར་རྒྱུ་ཡོད་ར་ཡོད་མ་རེད། སྐུ་ཞབས་ཞི་ལགས། ཨ་ཙི། སྐུ་ངོ་ལུའུ་ལགས། ངས་སྔ་ས་ནས་ཁྱེད་རང་སྨན་པ་ཚོ་ཅིག་རེད་བསམ་གྱི་ཡོད། ད་བྱེད་དུས་སྨན་གཡོག་རྒྱུག་མཁན་གྱི་ལས་མི་ཞིག་རེད་འདུག་བྱས་ན། ཁ་སང་ཁྱེད་རང་གིས་ང་མགོ་སྐོར་བཏང་བ་འདྲ། ཁོང་ལ་ཁོང་ལས་བྱེད་པ་ཆུང་ཅིག་ཡོད་མ་རེད། ལག་གཡོག་མཉམ་དུ་ལས་ཀ་བྱེད་ཡག་མ་བྱུང་ན་སྐྱིད་པོ་ཁྱོན་ནས་གནང་མ་རེད། ཨ་ཙི། རྒན་ལགས། སྐུ་ངོ་ལུའུ་ལགས་ཕེབས་དང་། སྐུ་ཞབས། ཁྱེད་རང་གཟིགས་དང་། ངའི་ལག་པ་ད་ལྟ་འགུལ་སྐྱོད་ག་ཚོད་བཏང་ནའི་སྣང་དག་མི་འདུག་ཉལ་ཆས་དང་བྱ་ར་བརྡར་ནས་མེ་མདའི་རྨས་སྐྱོན་བཅོས་ཐུབ་ཡག་དེ་འདྲས་དངོས་གནས་ཡ་མཚན་རང་རེད། ད་ལྟ་ཕྱིའི་རྨ་ཁ་གསོས་པས་མ་གཏོགས་གཏིང་གཞི་སངས་དྲག་ཕྱིན་ཡོད་མ་རེད། ཏེ་ཧྥུ། ལོ། སྨན་རག་ལེན་ག་རྒྱུགས། ལགས། ངས་ཁྱེད་རང་ལ་གསོལ་སྨན་ཁ་ཤས་ཕུལ་ཡག་ཡོད། ཞེ་དྲག་ཚ་པོ་མཉམ་དུ་མཆོད་ན་སྐུ་གཟུགས་འབྱུང་བ་སྙོམས་ཡག་ལ་ཕན་གྱི་རེད། ཐུགས་རྗེ་གནང་སྐུ་ཞབས། བཞུགས་དང་། ངས་ཁྱེད་རང་ལ་ཕྱག་རྩ་ཞིག་ལགས། ངའི་རྨ་དེ་ཐོག་མར་ཨེམ་ཆི་གང་བྱུང་བསྟེན་ཙང་ཡག་པོ་བཅོས་ཐུབ་མི་འདུག་སྟབས་ཡག་ཅིག་ལ་ཚང་ཀྲོའུ་ལ་སྐུ་ཞབས་ཁྱེད་རང་མཇལ་བྱུང་། ཤི་མ་གཏོགས་ཆག་སྒོ་ལངས་ས་རེད། སྐུ་ཞབས་ཁྱེད་རང་ངའི་སྲོག་སྐྱབས་དྲིན་ཆེན་ཡིན། དེ་འདྲས་གོ་བ་གོ་བ། ངས་ནད་པ་བལྟས་རྗེས་ལྟོ་གོས་འཚོལ་གྱི་ཡོད། ནད་པའི་སྡུག་བསྔལ་སེལ་ཡག་དེ་ངའི་འོས་འགན་རེད་བ། ང་རང་ཉིད་ཡིན་ནའི་ ལེན་འགྲོ་འདུག་རྗེས་མ་རྒྱལ་སར་མཇལ་ཡག་ཡོང་པའི་རེ་བ་ཡོད། ང་གྲོང་གསེབ་པའི་སྨན་པ་ཅིག་རྒྱལ་སར་ཕྱིན་པ་ཡིན་ན་རྔོག་ལོ་ལངས་ནས་བཞུགས་ཀྱི་རེད་པ། ཨ་ཙི། ཁྱེད་རང་གི་ལག་རྩལ་འདིས་རྒྱལ་སར་སྐད་གྲགས་བཞག་ཐུབ་འདུག་ཨ། གནས་ཚུལ་གོ་ཐོས་ལ། གནམ་བསྐོས་གོང་མ་ཆེན་མོས་བཅོས་བསྒྱུར་གནང་ཡག་རེད་ཤག་གལ་སྲིད་བཅོས་བསྒྱུར་གནང་སོང་ན། ང་རང་ཚོ་སྐྱེས་པ་ཁྱོ་ག་དེ་གས་དོན་དག་ཆེན་པོ་སྒྲུབ་ཆོག་རེད། དེ་དུས་ལས་ཀ་བྱེད་ཡ་མེད་པ་གོ་བ་སྲིད་རེད་ལ། ང་ནི་ཚང་ཀྲོའུ་ལ་སྨན་ཁང་ཟིན་བྱས་མི་ཚོ་འཁྱུད་ཐབས་བྱེད་ཡ་མ་གཏོགས། རྒྱལ་སར་འགྲོ་ཡག་གི་བསམ་པའི་ཡུལ་མེད་དོ། རྒན་ལགས། མ་རྒྱུག་ངས་འོས་སྦྱོར་ཞུ་དགོས་བསམ་ནས་འགྲུབ་ཡག་མེད་པ་འདྲ། ཡིན་ནའི་སྐུ་ཞབས། སྲས་མོའི་སྐུ་ཞབས་ཀྱི་སྙུང་གཞི་འདི་ཁྱེད་རང་གིས་ཐུགས་ལ་བཞག་རོགས་གནང་། སྐུ་ངོ་ཇིང་ལགས་ཁོང་བཀའ་དྲིན་ཆེན་པོ་ཡིན། སྐུ་ངོ་ལུའུ་ལགས། ཁྱེད་རང་ལ་སྙུང་གཞི་ཡོད་ན་ང་འཚོལ་ག་ཕེབས་རྐྱང་གནང་། རྒྱལ་ཚང་སྲས་མོའི་སྐུ་ཞབས་ལ་སྨན་བཅོས་ཞུ་ཡག་དེའི་སྐོར་མ་གསུང་རོགས་གནང་། ཡ། སྲས་མོའི་སྐུ་ཞབས་སུས་སྨན་བཅོས་ཞུ་གི་རེད། ངས་ཁྱོན་ནས་ཧ་གོ་གི་མི་འདུག་གནས་ཚུལ་འདི་འདྲས་རེད། རྒྱལ་སར་ཐད་ན་རྒྱལ་སའི་སྤྲོ་སྣང་དང་། དེའི་གཞུག་ན་དེའི་སྐྱིད་སྣང་ཅིག་རེད། འདུག་ལྟ་དུས། སྐུ་ཞབས་ཞི་ལགས་ཁོང་ཉམ་ཆུང་བབ་ཆགས་ཤིག་མ་གཏོགས་རྒྱུ་ནོར་ལོངས་སྤྱོད་སྡུད་ཀྱི་མེད་པ་འདྲ། དངོས་གནས་ལས་སླ་པོ་མ་རེད་ད། ཁོང་ལ། ཁོང་ད་རྒྱུ་ནོར་ལོངས་སྤྱོད་སྡུད་ཀྱི་ཡོད་རེད། འཇོན་གྱི་རེད་པས། འཇོན་རོགས་བྱས་ན། སྐུ་ངོ་ཁྱེད་རང་ནང་བཞིན་རྒྱལ་སར་སྐད་གྲགས་ཆོད་རྗེས། ང་ཡིན་ནའི་མགོ་བཀྱག་བཀྱག་བྱེད་ཡ་ཡོང་ང་། ཁྱེད་རང་ལ་ཞེ་བསམ་ན། ང་ཁོང་གི་མནའ་མ་བྱས་རྗེས་ད་བར་དུ་རྒྱལ་ས་མིག་གིས་ཐུག་མྱོང་མེད། ལྕམ་སྐུ་ཞབས་འཐེན་འདོད་ཡོད་ན་འདི་ཁག་པོ་གང་ཡང་མ་རེད། ངས་ཚང་ཀྲོའུ་གི་གཞུང་དོན་བསྒྲུབས་ཚར་བ་ད་ག་སྐུ་ཞབས་ཐོ་ལུས་བཟོས་ན། ལྕམ་སྐུ་ཞབས་ངས་རྒྱལ་སར་ཁྲིད་ཆོག་ལྕམ་སྐུ་ཞབས་རྒྱལ་སར་ཐོ་ལུས་འཚམ་པོ་ཞིག་བྱུང་ཚར་སོང་ན་ངས་མི་བཏང་རྗེས་ཕར་སྐྱེལ་ག་བཏང་ཆོག་སྐུ་ཞབས་ཀྱིས་སྨན་བཅོས་གནང་པའི་དྲིན་ལན་འཇལ་བར་ཆ་བཞག་གི་ཡིན། ཡོང་ང་། འདི་འདྲས་བྱུང་ན་ཡག་ཤོས་ཡོང་ང་། བྱས་ན་ག་དུས་ཐོན་གྱི་རེད། གྲ་སྒྲིག་བྱེད་པའི་ཁྱད་དུ། དེའི་གྲ་སྒྲིག་གནང་དགོས་ཡ་ག་རེ་ཡོད་རེད། གྱོན་ཆས་བརྗེ་ལེན་དང་། ལག་དངུལ་འདང་ངེས་ཤིག་མ་བསྣམས་ན་ད་ག་རེད་པ། ཡུས་ཨར། ལོ། ལྕམ་སྐུ་ཞབས་རྒྱལ་སར་ཐད་ཉེ་རེད། བསྣམས་དགོས་ཡ་ག་རེ་འདུག་ནས་གྲ་སྒྲིག་བྱེད་ཤོག་ལགས། ནག་པ་བ། རང་གིས་ང་རྒྱལ་སར་བཏང་འདོད་ཞེ་པོ་ཅིག་ཡོད་པ་འདྲ་འདུག་ཨ། ལྕམ་སྐུ་ཞབས་ཁྱེད་རང་རྒྱལ་སར་འཐེན་འདོད་ཞེ་དྲག་གནང་གི་འདུག་ལྕམ་སྐུ་ཞབས་ཀྱི་ཐུགས་འདོད་ཡིན་ན་ངའི་འདོད་པ་བསྐྲུན་དང་བསྐྲུན། དེ་འདྲའི་ཅག་ཨ་ཡིན་ན། ང་གཅིག་པོ་རྒྱལ་སར་ཕྱིན་ན། རང་ལ་ལོ་རུ་དཀའ་ངལ་མེད་བྱས། ཨ་ནི། སོ་སོའི་སྣང་བ་གང་ཤར་བྱས། ཁ་ལག་ཟ་ག་གོ་བ་འགྲོ་འགྲོ་རེད་བསམ་བྱུང་ངས། ཨ་ཙི་ལྕམ་སྐུ་ཞབས་ཁྱེད་རང་གིས་ནོར་གནང་སོང་ནོར་གནང་སོང་ང་། ངས་རང་ཤེའོ། ང་རྒྱལ་སར་འགྲོ་གི་མེད། རང་གི་རེ་བ་དེ། ཁྱོན་ནས་འགྲུབ་ཀྱི་མ་རེད། ལྕམ་སྐུ་ཞབས། ང་དམིགས་ཡུལ་གཞན་དག་གང་ཡང་མེད། བྱས་ན་རང་དམིགས་ཡུལ་ག་རེ་ཡིན་པ། དེ་ལས་ད་གིན་ཁས་མ་ལེན་ནས་ཡོང་གི་ཡོད། ལྕམ་སྐུ་ཞབས། ལྕམ་སྐུ་ཞབས་ཀྱིས་སྐུ་ཞབས་གཅིག་པོ་ཚང་ཀྲོའུ་ལ་གཡུག་བཞག་འདོད་མེད་པ་འདྲ། དེ་ལས་སླ་པོ་རེད། ཁྱེད་རང་གཉིས་མཉམ་དུ་རྒྱལ་སར་ཕེབས་རྗེས་སྤྲོ་འཆམ་ལྷོད་ལྷོད་ཅིག་གནང་ད་ག་རུ། ཡོང་ང་། ཡ། ལག་བརྡ་བྱེད་ཡ་ག་རེ་འདུག་ངས་འོ་ན། ང་ཚོའི་སྨན་ཁང་ལ་ལྟ་མཁན་ཡོད་མ་རེད་ཞུ་གི་ཡོད། ཧའི། ཉིན་ཤས་ཡོང་འབབ་མེད་པ་སྐྱོན་གང་ཡང་ཡོད་མ་རེད། ནད་པ་ཁག་ཅིག་ང་མེད་ན་ཡོང་ཐབས་བསྡད་མེད། གལ་སྲིད་ང་ཕྱིན་པ་ཡིན་ན་སྨན་ཁང་ག་པར་བསྟེན་ག་འགྲོ་གི་རེད་ལ། དེ་དངོས་གནས་རེད། བྱས་ན་རྗེས་མ་གོ་སྐབས་འཚོལ་ན། ང་དགོངས་པ་ཞུ་གི་ཡིན། ཏེ་ཧྥུ། ལོ། སྐུ་ངོ་ལུའུ་ལགས་ཀྱི་གསོལ་སྨན་ཕུལ་དང་། ལགས། ངས་ཕེབས་སྐྱེལ་ཞུ། སྐུ་ཞབས་བཞུགས་གདན་འཇགས་གོ། སྐུ་ཞབས། རྗེས་མ་མཇལ་ཡོང་། ང་ཚང་ཀྲོའུ་འགྲོ་དུས་སྐུ་ཞབས་ཀྲང་ལགས་མཇལ་རྗེས་ཁོང་གིས་བཀའ་སློབ་ཞེ་དྲག་གནང་བྱུང་། སྐུ་ངོས་ཁྱེད་རང་གིས་བཅོས་བསྒྱུར་ལ་ཐུགས་འདུན་ཡོད་པ་གསན་དུས་མཉེས་པོ་ཞེ་དྲག་གནང་གི། ལམ་སང་ཕྱག་བྲིས་དེ་བྲིས་གནང་རྗེས་བཅོས་བསྒྱུར་གནང་སྟངས་ལ་བཀའ་མངགས་གནང་སོང་། སྐུ་ཡོན་རྒྱས་པ་ལ་ནི་དགོངས་འཆར་དཔེ་རང་བཏོན་ཤག་གོ་སྐབས་བྱུང་བ་དང་། དགོངས་འཆར་དེ་གོང་མ་མཆོག་ལ་ཞུ་གི་ཡིན། གོང་མ་མཆོག་གིས་དོན་དག་དེ་གལ་ཆེན་པོ་བརྩིས་གནང་གི། སྐུ་ངོ། སྲས་མོའི་སྐུ་ཞབས་སྙུང་གཞི་ག་འདྲ་འདུག་ད་རེས་ང་ཚང་ཀྲོའུ་འགྲོ་དུས་ཁབ་འཁྱེར་བྱས་བླ་སྨན་ཝང་ལགས་མཇལ་བྱུང་། བླ་སྨན་ཝང་ལགས་ཀྱིས་ཚང་ཀྲོའུ་ནས་གཟིགས་པའི་གསོལ་སྨན་སྲས་མོར་ཕུལ་གནང་སོང་། རེད་དེ་ད་དུང་འགུལ་སྐྱོད་གང་ཐེབས་མི་འདུག་ངས་བལྟས་ན་ཁོང་ལ་ཐབས་ཤེས་གང་མེད་པ་འདྲ། སྐུ་ངོ། ད་རེས་ང་ཚང་ཀྲོའུ་ལ་སྨན་པ་ཅིག་ཐུག་བྱུང་། མིང་ལ་ཞི་ལའི་ལགས་ཟེར་གི། སྨན་བཅོས་ལ་དཔེ་མཁས་པ་འདུག་ངའི་ལུས་པོའི་རྨ་དེ་ཕར་མ་བཤད་ནས་བལྟས་པ་ཙམ་གྱིས་ཧ་གོ་སོང་། བཤད་པ་དེ་ཚོ་ཐིག་པོ་ཞེ་དྲག་འདུག་ཁྱེད་རང་གིས་ཁོང་ལ་གཅིག་གཟིགས་རོགས་གནང་ཞུས་ན། གོང་མའི་བླ་སྨན་ལ་ཐབས་ཤེས་མེད་པ། གྲོང་གསེབ་པའི་ཨེམ་ཆི་གཅིག་ལ་བཅོས་ཐབས་ག་རེ་ཡོད་རེད། ངས་བལྟས་ན་གྲོང་གསེབ་པའི་ཨེམ་ཆི་དེ་ལས་སླ་པོ་མི་འདུག་གཅིག་བྱས་ན་ཁོང་གིས་ཐབས་ཤེས་ཁྱད་མཚར་ར་བཏང་བྱས་སྲས་མོའི་སྐུ་ཞབས་སྙུང་གཞི་བཅོས་འགྲོ་ཡོད་འགྲོ། དེ་ལས་བླ་སྨན་ཝང་ལགས་ལ་སྐྱབས་བཅོལ་ན་དགའ་གི་རེད། ད་དུང་བཅོས་མ་ཚུགས་ངས། གསོལ་སྨན་མཆོད་ཐུབ་རོགས་བྱས་ན། སྙུང་གཞི་རང་བཞིན་གྱིས་དྲག་ཡོང་གི་རེད། ཡིན་ནའི་སྲས་མོའི་སྐུ་ཞབས་ཞལ་བཙུམ་བྱས་ཆུ་ཐིགས་པ་གཅིག་མཆོད་མ་ཐུབ་ཙང་དྲག་སྐྱེད་ཡོང་ཡ་ཁག་པོ་ཞེ་དྲག་ཆགས་ཤག་དང་པོ་སྨན་གྱིས་མ་འགྲིག་སྨན་གྱིས་འགྲིག་དུས་ནི་མཆོད་མ་ཐུབ་བྱས་ད་ག་འདྲས་བྱེད་དགོས་རེད། ད་ངའི་བུ་མོ་ག་འདྲས་བྱས་ན་དགའ་གི་རེད། ཁྱེད་རང་ཨ་ལས་མ་ཤུམ་དང་། ཟིན་ཐོས་པར་བྱ། ཀྲང་མིང་། སྐུ་ངོ། ལམ་སང་ཚང་ཀྲོའུ་ཕྱིན་བྱས་ཨེམ་ཆི་དེ་སྐད་གཏོང་ཤོག་དང་། ལགས་སོ། སྐུ་ངོ། ཨ་ལས་སྒུག་གནང་དང་། ག་རེ། མི་གཞན་དག་ཡིན་ན་ངས་རྒྱུས་མངའ་མེད། ཡིན་ནའི་སྐུ་ངོ་ལུའུ་ལགས་ཀྱིས་འོས་སྦྱོར་ཞུས་པའི་ཨེམ་ཆི་དེ་ང་ཚང་ཀྲོའུ་ནས་ངོ་འཕྲད་བྱུང་། ཁྱེད་རང་གིས་གཟིགས་བྱུང་ངས། བྱས་ན་མི་དེ་ག་འདྲས་འདུག་སྨན་པའི་མིང་འཁྱེར་བྱས། ཇ་ཁང་དང་ཟ་ཁང་ནང་ལ་སློང་མོ་བརྒྱབ་བྱས་བསྡད་ཀྱི། ཁྱེད་རང་གསུངས་དང་ག་འདྲས་བྱེད་ཡོད་རེད། སྲས་མོའི་སྐུ་ཞབས་བདེ་ཐང་། མི་འདི་འདྲས་ཅིག་ལ་རྩིས་སྤྲད་པ་ཡིན་ན་ཁྱེད་རང་ཐུགས་བློ་བདེ་པོ་འདུག་གས། འདི་འདྲས་ཨ་ཡིན། ལུའུ་ཀྲང་མིང་གིས་ཁོང་གི་གསོ་བ་རིག་པ་བྱང་ཆུབ་བྱས། ཁོང་གིས་གནང་བའི་གསོལ་སྨན་ཁ་ཤས་མཆོད་པ་དང་སྐུ་ལུས་ཀྱི་རྨ་ཁ་རྙིང་པ་སངས་དྲག་ཕྱིན་གསུང་གི། མ་ཏོག་ཙམ་བཟོས་པ། རྨ་སྨན་བྱུག་ཤེས་པ་ཙམ་གྱིས་ནད་རིགས་ཚང་མ་བཅོས་ཐུབ་ཀྱི་ཡོད། ཁྲོམ་གཞུང་སྒང་གི་སྨན་པ་རྫུན་མ་ཚང་མས་ཤེས་པའི་ཁ་ཕོ་རྒྱལ་རེད། དངོས་གནས་རེད་བསམ་མཁན་སུ་ཡོད་རེད། ལགས། སྐུ་ངོ་ལུའུ་ལགས་ཚང་ཀྲོའུ་ལ་བཞུགས་དུས་ནས། སྲས་མོའི་སྐུ་ཞབས་སྙུང་གཞི་བཅོས་རོགས་ཟེར་གསུངས་སོང་། ཡིན་ནའི་ང་མཉམ་དུ་ཡོད་པ་མཐོང་བ་ད་ག་མི་དེས་ལམ་སང་ཕྱིར་བཤོལ་བརྒྱབ་སོང་། མི་དེས་གཞན་དག་ལ་མགོ་སྐོར་བཏང་ཐུབ་ནའི། ང་མགོ་སྐོར་བཏང་ཐུབ་ཡ་མེད་པ་དེ་ཤེས་ཙང་བྱས་པ་རེད། བྱས་ན་སྲས་མོའི་སྐུ་ཞབས་ལ་ད་ལྟ་ཐབས་ཤེས་ག་རེ་དགོས་རེད། ངས་ཐབས་ཤེས་བཏང་ཆོག་སྐུ་ངོ་ལུའུ་ལགས་ག་འདྲས་བྱུང་སོང་། བླ་སྨན་ཝང་ལགས་ཀྱིས་སྲས་མོའི་སྐུ་ཞབས་སྙུང་གཞི་བཅོས་ཡག་ལ་རེ་བ་ཨ་ཡོད་བསམ་གི། ཚང་ཀྲོའུ་གི་སྨན་པ་དེ་དངོས་གནས་ལག་རྩལ་འདུག་ཡིན་ནའི་སྐུ་ངོ་གིས་བླ་སྨན་ཝང་ལགས་ལ་ཡིད་ཆེས་གནང་ཞུ་གི། དེ་འདྲས་སྲས་མོའི་སྐུ་ཞབས་སྙུང་གཞི་དེ་འགྱངས་བཞག་པ་ཡིན་ན་དཔེ་བསགས་མ་ཡོང་ངས། དོན་དག་འདིའི་ཆེད་དུ་ངས་ཁྱེད་རང་འཚོལ་ག་ཡོང་བ་ཡིན། ཚང་ཀྲོའུ་ཨེམ་ཆི་དེས་དངོས་གནས་བཅོས་ཐུབ་ཡོད་ནོ། སྲས་མོའི་སྐུ་ཞབས་སྙུང་གཞི་དེ་ཁྱད་མཚར་དེ་འདྲས་རེད། བླ་སྨན་ཝང་ལགས་ཀྱིས་བྲིས་པའི་སྨན་ཤོག་ངས་ཚང་མ་མཐོང་བྱུང་། ཕོ་བྲང་ནང་གི་བཅོས་ཐབས་རྙིང་པ་དེ་འདྲས་རེད་ཤག་སྨན་ཡག་པོ་ག་ཚོད་ཡོད་ནའི་ནད་ལ་མ་འཁྱེར་ན་ཕན་ག་རེ་ཐོགས་རེད། དམངས་ཁྲོད་ཀྱི་བཅོས་ཐབས་ཅིག་ལྟ་ཚོད་བལྟས་ན་སྙུང་གཞི་སངས་དྲག་འགྲོ་ཡག་རེ་བ་ཡོད་རེད། བྱས་ན་ཁྱེད་རང་གིས་ཚང་ཀྲོའུ་ལ་ལམ་སང་ཨེམ་ཆི་དེ་སྐད་བཏང་ག་ཐལ། ཡིན་ནའི་སྐུ་ངོ་ཁོང་གིས། ག་རེ་ཡིན་ནའི་མིན་ནའི་ཚང་ཀྲོའུ་གི་ཨེམ་ཆི་དེ་སྐད་བཏང་གནང་བྱས་དེ་ཉར་ཤོག་དགོས་བྱུང་ན་སྨན་བཅོས་ཞུ་བཅུག་རྒྱུ་རེད། སྐུ་ངོ་ལ་ངས་ཞུས་ཆོག་ཁྱེད་རང་ལམ་སང་ཐད་ཤིག་ལགས་སོ། ཨ་ཅག་ཡོད། ང་འགྲོ་གི་ཡིན་ད། ག་པར་འགྲོ་ག་ང་དངོས་གནས་གྲོད་ཁོག་རྒྱགས། ག་རེ་གྲོད་ཁོག་རྒྱགས། དེ་རིང་ཁ་སང་དེ་འདྲའི་སྐམ་ཤག་སོང་། ཡ། ཡ། ཁ་ལག་མ་ཟ་ཡ་ག་རེ། ཡ་ལན་ངས་བཟོས་པའི་ཁ་ལག་ཞིམ་པོ་ཆགས་མི་འདུག་གས། མ་རེད། ལྕམ་སྐུ་ཞབས་ཀྱིས་བཟོས་གནང་བའི་ཞལ་ལག་ལ་ད་ཞུ་དགོས་ཡ་མི་འདུག་ཞིམ་པོ་འདུག་ན་ཚ་ཐོག་ཟོ། ཕོ་བདེ་པོ་རང་མི་འདུག་བྱས་ཙང་ཞུ་ཐུབ་མི་འདུག་འདི་ཡང་རང་གིས་ཤེས་སོང་ང་། ཁ་ལག་མ་ཟས་པ་ཉི་མ་ག་ཚོད་ལྟོགས་སྐོམ་རྒྱོབ་ཐུབ་སོང་བལྟས། རང་ཁ་ལག་མ་ཟས་བྱས་ག་པར་ཕྱིན་པ། ང་ཟས་ཚར། ཟས་ཚར་ན་ལན་མ་བྱས་པ་བྱས། ང་ད་གིན་ནས་ཕ་གིར་སྒྲུང་བྱས་བསྡད་པ་ཡིན། མི་ཡོད་པས། སྐུ་ཚེ་ཡོད། ངས་ལྟ་ས་ཆེ་ག་ཕྱིན་གོ། རྒན་ལགས། ཞལ་ལག་མཆོད་ཀྱི། དང་གི་མི་འདུག་དང་གི་མི་འདུག་ལ། བྱས་ན་ཞིམ་པོ་མཆོད་ཀྱི། ཟ་གི་མེད། ཞིམ་པོ་མཆོད་མེད་ལ། བྱས་ན་འདི། ཨ་ཙི། ག་ནས་རག་བྱུང་། ངས་ཉོས་པ་ཡིན། དགེ་རྒན་སེམས་ལ་འཁོར་བས་ཡག་པོ་རེད་ད། དགེ་སློབ་ཟེར་དུས་འོང་དེ་འདྲས་ཅིག་དགོས་རེད། རྒན་ལགས། རྒན་ལགས། རྒན་ལགས་བྱས། གལ་སྲིད་འདི་ངས་མ་ཉོས་པ་བྱས། ཁོང་གིས་ཕུལ་བ་ཡིན་ན།